རྣམ་པ་ལྷན་རྒྱས་ཁམས་བཟང་། དེ་ནས་ད་དེ་རིང་གི་ཆོས་ཁྲིད་བྱ་གང་རེད་ཟེར་བཏང་ན། ད་འབྱུང་རྩིས་རིག་པ་གི་ནང་ནས་སྐག་རྩིས་རེད། ད་སྐག་རྩིས་དེ་ལ་ཡང་དེ་སྒོ་ནས་རྩིས་འཕྲུལ་མང་བོ་ཟིག་ནོ་ནང་གི་ད་ཡོངས་སུ་གྲགས་པ་རྩིས་བདུན་ཟེར་གསུང་དགོས་རྒྱུ་དེ་རེད། ད་རྩིས་བདུན་ནང་གི་དེ་རིང་ཡིན་ན་དེ་འདྲའི་སུ་ངན་རྩིས་པ་ཅན་གོ། ད་འདི་ཡོད་ནི་རེད། དེ་བཏང་ན། ད་སུ་ངན་རྩིས་པ་ཟེར་ན་ཆི་ཟེར་གོ་ནི་རེད་ཟེར་བཏང་ན། ད་སུ་ངན་ཟེར་ཡོང་རེད། ད་འདི་སུ་ཟེར་གོ་ནོ་འདི་ཡིན་ན། ད་ཡིན་འདི་ཕྱོགས་ས་གི་ཁ་སྐད་ལ་དེ་འདྲའི་ཧྲི། ཡང་ཟེར་གོ་ནི་ཧྲི་ཟེར། ད་དེ་ལྟར་བཤད་གོ་ནི། ད་སུ་འདི་ལ་དེ་སྒོ་ནས་བྱིས་པའི་ཆུང་སུ་དང་དེ་ནས་ཆེ་སུ། དེ་ལ་སོགས་པ་ཡི་ད་དེ་སྒོ་ནས་སུ་འདི་ལ་ནང་གསེས་གི་དེ་འདྲའི་རིགས་ཟིག་མང་བོ་ཟིག་ཡོད་ཀྱི། དེ་མོ་ཟིག་རེད། ད་སུ་ཟེར་གོ་འདི་མདོར་ན། དེ་འདྲའི་གདོན་དང་བགེགས་ཀྱི་དེ་འདྲའི་བར་ཆད་དང་། དེ་ནས་གེགས་བྱེད་གོ་ནི་གི་རིགས། འོ་དེ་མོ་ཟིག་ག་དེ་འདྲའི་གོ་བོ་རྒྱུ། དེ་མོ་ཟིག་རེད། ད་སུ་ངན་ཟིག་དེ་ནས་རྩིས་པ་ཟེར་ནོ་ད་རྩིས་ཁུར་གི་རྩིས་བདུན་ནང་གི་ཡིན་ནོ་གི་འདི་གཅིག་ད་སུ་ངན་རྩིས་པ་ཅན་གོ་གེགས་འདི་ཅུང་དེ་འདྲའི་ད་ཁུར་གི་རྩིབ་ནོ་གི་རྒྱུ་མཚན་གི་དེ་འདྲའི་ད་ཁུར་གི་རྩིས་བདུན་ནང་ཡར་ཁོ་རེ་བགྲངས་ཡོད་ཀྱི། ད་དེ་མོ་ཟིག་རེད། སུ་ངན་རྩིས་པ་ཟེར་འདིར། ད་སུ་ངན་རྩིས་པ་འདི། ད་འབྱུང་རྩིས་ཟླ་ཟེར་གི་ནང་ན་ད་སུ་ངན་རྩིས་པ་འདི་ཆི་གསུངས་ནི་རེད་ཟེར་བཏང་ན། ཕ་མའི་སྤུན་ཟླའི་དུར་སུ་སོགས། སུ་ངན་སྟེང་ལྷབ་དེ་ཡིས་རྩིབ་ཟེར་ཆི་རེད། ད་འབྱུང་རྩིས་ཟླ་ཟེར་གི་ནང་ན་རྩིབ་བྱ་རང་གི་ཕ་དང་ཡང་ན་མེས་པོ་ཡང་ན་མ། དེ་མིན་ན་ཡང་དེ་ཀུན་རང་གི་སྤུན་མཆེད་ལ་སོགས་པ་ད་ཚེ་འདས་བྱས་ནོའམ་ཤི་ནོ་གི་དེ་ནས་ལོ་གྲངས་དང་དེ་ནས་ལོ། དེ་ནས་ཟླ་བ་ཞག་དུས་ལ་སོགས་པ་འོ་དེ་གི་སྟེང་ང་དེ་འདྲའི་སླེབས་ཡོང་ན་དེ་སུ་ངན་རྩིས་པ་ཡིན་ནི་རེད་ཟེར་ཆི་རེད། ད་འབྱུང་རྩིས་ཟླ་ཟེར་ནང་ན་དེ་ཡི་གསུང་གི་དེ་མོ་ཟེར། དེ་ནས་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གི་དེ་འདྲའི་ད་འདིའི་འབྱུང་རྩིས་གི་ནང་ན། སུ་ངན་རྩིས་པ་ཟེར་གོ་འདི་ཆི་མོ་ཟིག་ངོས་བཟུང་གི་ཟེར་བཏང་ན། སུ་ངན་ཕ་མའི་ཤི་དུས་ཀྱི་ལོ་གྲངས་སྤར་མའི་སྟེང་དུ་སླེབས་ཟེར། འོ་སུ་ངན་རྩིས་པ་ཟེར་གོ་ནི་འདི་རང་གི་ཕ་མེས་ལ་སོགས་པ་དེ་ཤི་ནོ་གི་དུས་དེ་གི་དེ་འདྲའི་ལོ་གྲངས་དང་དེ་ནས་སྤར་ཁ་སྨེ་བ་ལ་སོགས་པའི་སྟེང་ང་སླེབས་ན་ཡང་སུ་ངན་རྩིས་པ་ཡིན་ནི་རེད་ཟེར། ད་དེའི་ཟླ་ལས་གསུངས་ཡོད་གི་དེ་མོ་ཟེར། དེ་དང་ད་འབྱུང་རྩིས་ཟླ་ཟེར་ཡིན་ན་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གི་ནག་རྩིས་ཡིན་ན་གང་ཡིན་ནའང་དེ་ཀུན་ད་དོན་གཅིག་ག་འབབ་གོ་ནི། ད་ཆི་ཟེར་གོ་ནི་རེད་ཟེར་ན། རྩིབ་བྱ་རང་གི་ཕ་དང་མེས་པོ། དེ་ནས་རང་གི་སྤུན་ལ་སོགས་པ་ད་དེ་མོ་གི་དེ་འདྲའི་རང་གི་དེ་འདྲའི་གཉེན་ཉེ་ལ་སོགས་པ་དེ་ཤི་ནོ་གི་དེ་ནས་ལོ་གྲངས་དང་དེ་ནས་ལོ་དང་ཟླ་བ་ཞག་དུས་སྤར་ཁ་སྨེ་བ་དེ་གི་སྟེང་ང་སླེབས་ཡོང་ན་ད་དེ་ཀུན་ནས་སུ་ངན་རྩིས་པ་ཡིན་ནི་རེད་ཟེར། ད་དེ་བཤད་གོ་ནི། ད་དེའི་སྐབས་སུ་དེ་འདྲའི་ད་སུ་དེ་ལྡང་རྒྱུ་གི་དེ་འདྲའི་ཉེས་པའམ་ད་དེའི་སྐྱོན་དེ་དེ་འདྲའི་འབྱུང་སླ་ནི་རེད། དེ་གི་རྒྱུ་མཚན་གི་སུ་ངན་རྩིས་པ་ཡིན་ནི་རེད་ཟེར། ད་དེ་བཤད་གོ་ནི་རེད། དེ་རེད། ད་དེ་ལྟ་ན་དཔེར་ན་དེ་ནས་རྩིབ་བྱ་རང་གི་ཕའམ་མེས་པོ་དེ་དཔེར་ན་ད་ལོ་80་ལྟ་བུ་ཟིག་གི་སྟེང་ནས་དེ་ཀུན་ད་ཚེ་འདས་བྱས་ཅན་ཟེར་ན། དེ་ནས་ད་བུ་དེ་ཡང་དེ་ལོ་80་སྟེང་ང་ཐོན་དུས་དེ་ཀུན་ནས་ཕ་ཤི་ནོ་གི་དུས་ཡ་ཐོན་ནོ་རྒྱུ་མཚན་གི་དེ་ནས་ད་ལོ་གྲངས་གི་ལ་ཁ་ནས་དེ་འདྲའི་སུ་ངན་རྩིས་པ་ཡིན་དགོས་ནི་རེད་ལ། དེ་གི་རྒྱུ་མཚན་གི་རྩིབ་ནི་རེད་ཟེར་ཆི་རེད། ད་དེ་ཕ་ལོ་80་ལ་ཁ་ཤི་ན་བུ་80་ལ་ཁ་ཐོན་དུས་དེ་འདྲའི་ད་ཅུང་རྩིབ་གོ་ན་དེ་གི་རྒྱུ་མཚན་གི་སུ་ངན་རྩིས་པ་ཟེར་ཆི་རེད། དེ་བཤད་གོ་ནི་རེད། དེ་ནས་ཡང་ཕ་དེ་དེ་ཀུན་ནས་དཔེར་ན་ད་ཟླ་བ་བཞི་བ་གི་དེ་འདྲའི་ད་ཚེས་པ་7་དུས་ཚོད་ཡིན་ན་དེ་ཀུན་ད་ཕྱི་དྲོ་གི་དུས་ཚོད་4་དང་5་ལྟ་བུའི་སྟེང་ནས་ཚེ་འདས་བྱས་ཅན་ཟེར་ན། ཡང་གཅིག་པ་གཅིག་མཚུངས་གི་དེ་འདྲའི་ཟླ་བཞི་བ་གི་ཚེས་པ་དེ་གི་དེ་འདྲའི་ད་དུས་ཚོད་དེ་གི་སྟེང་ང་སླེབས་ཡོང་རེད། ད་དེ་ཀུན་ནས་སུ་ངན་རྩིས་པ་དེ་དེ་འདྲའི་ད་ཡིན་དགོས་ནི། ད་དེ་གི་རྒྱུ་མཚན་གི་དེ་གསུངས་ནི་རེད། དེའི་སྟེང་ང་དེ་འདྲའི་སྤར་ཁ་དང་སྨེ་བ་ཟེར་ཆི་རེད། ད་རང་གི་ཕ་མེས་དང་སྤུན་མཆེད་ལ་སོགས་པ་ཚེ་འདས་བྱས་ནོ་གི་མི་དེ་དེ་འདྲའི་སྤར་ཁ་བ་སྤར་དཔེར་ན་ལི་གི་སྟེང་ང་དེ་འདྲའི་ཚེ་འདས་བྱས་ན། ད་རྩིབ་བྱ་རང་གི་ཡང་དེ་འདྲའི་ལི་གི་སྟེང་ང་ཐོན་དུས་དེ་སྤར་ཁ་གི་དེ་འདྲའི་སུ་ངན་རྩིས་པ་ཅན་གོ་དེའི་སྟེང་ང་འཁེལ་གོ་ནི་རེད། སྨེ་བ་ཡང་གཅིག་མཚུངས་རེད། ད་སྨེ་བ་གཅིག་གི་སྟེང་ནས་དེ་འདྲའི་གཤིན་པོ་དེ་ཚེ་འདས་བྱས་ན་རྩིབ་བྱ་རང་གི་ཡང་སྨེ་བ་གཅིག་གི་སྟེང་ང་འཁེལ་རེད། ད་དེ་ཀུན་ནས་སུ་ངན་རྩིབ་གོ་ནི་རེད། རེད་དྲ་གཙོ་བོ་དེ་འདྲའི་འདིའི་ལོ་གྲངས་ལ་སོགས་པ་ནས་རིམ་བཞིན་དུ་ལོ་ཟླ་ཞག་དུས་དེ་ནས་སྤར་ཁ་སྨེ་བ་ཡི་ད་ལས་མར་རིམ་བཞིན་དུ་ད་ཡོང་གོ་ན་རྩིབ་གོ་ནི་རེད། དཔེར་ན་ལོ་གྲངས་ལ་ཁ་ནས་ཡང་ལོ་81་ལྟ་བུ་ཟིག་གི་སྟེང་ནས་དེ་འདྲ་གཤིན་པོ་ཚེ་འདས་བྱས་དེའི་ལོ་གྲངས་གི་ལ་ཁ་ཡང་འཁེལ། ཟླ་བ་ལ་ཁ་ཡང་འཁེལ། དེ་ནས་ཞག་དུས་དེ་ནས་སྤར་ཁ་སྨེ་བ་ལ་སོགས་པ་རིམ་བཞིན་དུ་འདི་མོ་ད་གཅིག་གཉིས་གསུམ་བཞི་ལྔ་དྲུག་ཁ་ཅིག་དྲུག་གི་ནང་གི་དེ་འདྲའི་ད་དེ་འདྲའི་འདི་སུ་ངན་པ་ཅན་གོ་དེ་གི་སྟེང་ང་སླེབས་ནོ་གི་གྲངས་ཀ་དེ་མང་ན་དེ་དུས་ཚོད་གི་རྩིབ་གོ་ནི་དེ་མོ་ཟིག་ཡིན་ནི་རེད། ཟེར། ད་དེ་གསུང་གོ་ཁ་ཅིག་དེ་རེད། སྲིད་དངོས་རྩིས་པ་ཅན་གོ་དེ་དེ་རེད། ད་དེ་མིན་ནས་སྤྱིར་བཏང་གི་སྲིད་དངོས་རྩིས་པ་ཟེར་རེད། དེ་རེད། ད་སྔོན་དེ་འདྲའི་ད་དཔེར་ན་བྱིས་པ་ལྟ་བུ་ལ་ཡིན་ན་དེ་གོ་བྱིས་པ་ཆུང་ངུ་དེ་དེ་འདྲའི་སྐྱེས་མ་ཐག་ཏུ་དེ་འདྲའི་ད་ཤི་རྒྱུ་དེ་མོ་ཡོད་ཁ། དེ་མོ་གི་དེ་འདྲའི་སྲིད་ངན་པ་དེ་མོ་དེ་འདྲའི་ཞིག་ཚར་རེ་སྡོད་ནས་ནའང་ཆོག་གི། ཞིག་ཚར་མེད་ལ་སྔོན་ཆད་དེ་འདྲའི་བྱིས་པ་དེ་སྐྱེས་མ་ཐག་ཏུ་ཤི་སོང་ན། རྗེས་སུ་དེ་གོ་ནས་ད་བར་སྐབས་བྱིས་པ་སྐྱེས་ན་ཡང་དེ་འདྲའི་སྲིད་ངན་པ་དེ་དེ་འདྲའི་འགོག་པའི་ཆེད་དུ་དེ་འདྲའི་སྲིད་དངོས་རྩིས་པ་ཅན་གོ་འདི་གི་ད་བཅོས་ཁ་རིམ་གྲོ་དེ་བྱས་ན་ཡག་ནི་རེད་ཟེར། ད་དེ་གསུང་གོ་ནི་རེད། ད་དེ་ཡོང་རེས་སྲིད་ངན་པ་ཅན་གོ་འདི་ན་མཐའ་གཅིག་ཏུ་སྲིད་དུ་ཞིག་ཡོད་ནི། ད་ཡང་དུས་ཚོད་ངེས་པ་ཅན་ལ་དེ་གོ་ནས་སྲིད་དུ་ཞིག་འདུག་ནི་དེ་མོ་ཟིག་གོ་མ་རེད། སྲིད་དུ་ཞིག་ཡོད་ཀྱང་མེད་ཀྱང་གང་ལྟར་འདིའི་སྲིད་དངོས་རྩིས་པ་ཅན་གོ་འདི་ཡིན་ན་དེ་འདྲའི་ད་གཤིན་པོ་དེ་ཤི་ནོ་གི་ལོ་ཟླ་ཞག་དུས་གི་སྟེང་ང་ཡོང་ན། ད་དེའི་དུས་ཚོད་དེ་ལ་དེ་འདྲའི་གཟབ་དགོས་ནི། དེ་མ་གཟབ་ན་སྲིད་ངན་པ་དེ་ལྡང་རྒྱུ་གི་དེ་འདྲའི་ཉེས་པ་སྐྱོན་དུ་འབྱུང་རྒྱུ་སླ་ནི་རེད། ད་དེ་གི་རྒྱུ་མཚན་གི་སྲིད་དངོས་རྩིས་པ་ཅན་གོ་འདི་ཡར་ཁོ་རེ་རྩིབ་བདུན་ནང་བཞག་བཏང་ནི་དེ་མོ་ཟིག་རེད། དེ་རེད། དེ་ནས་ད་སྲིད་དངོས་རྩིས་པ་འདི་ད་དཔེར་ན་ཆི་མོ་ཟིག་ཡིན་ནི་རེད་ཟེར་བཏང་ན། ད་རྩིས་གཞུང་ནང་གི་ནང་གསུངས་ནོ་ཡིན་ན་དེ་རེད། གཤིན་ལག་གསོན་ལ་གཡབ་མོ་འདེབས་ཟེར། ད་དཔེར་ན་ལོ་དེ་དང་ཟླ་བ་དེ་ཞག་དེ་དུས་ཚོད་དེ་སྤར་ཁ་དང་སྨེ་བ་དེའི་སྟེང་ང་དེ་འདྲའི་ད་གཤིན་པོ་ཟིག་ཚེ་འདས་བྱས་ནོ་གི་གཤིན་པོ་དེ་གི་དེ་འདྲའི་སྲིད་དངོས་རྩིས་པ་དེའི་དེ་འདྲའི་སྟེང་ང་སླེབས་ན། ད་ཆི་མོ་ཟིག་ཡིན་ནི་རེད་ཟེར་ན། དཔེ་བཞག་ན་ད་གཤིན་པོ་དེ་གི་དེ་འདྲའི་ལག་པ་གི་ད་གསོན་པོ་ལ་དེ་འདྲའི་གཡབ་མོ་འདེབས་ཟེར་ཆེ། ད་ཟུར་ཤོག་གི་བརྡ་བཏང་ད་ལག་པ་གི་ད་ཆི་ཁ་སྐད་ལ་ལག་ཡིག་ཟེར་ག་ལག་ཡིག་ཡིན་འདུག་དང་འདྲ་བར་དེ་གོ་ནི། ད་གཤིན་པོ་གི་ཟུར་ཁོ་རེ་གསོན་པོ་ལ་ཟུར་ཤོག་ཟེར་ཆེ། ད་ལག་པ་གི་བརྡ་བཏང་ད་ལི་ད་དེ་གོ་ནི། གཡབ་མོ་འདེབས་ཟེར་ཆེ་རེ་ཟུར་ཤོག་ཟེར་ཆེ་རེ་ལག་པ་གི་བརྡ་བཏང་གོ་ནི་དང་འདྲ་ནི་རེད་ཟེར་ཆེ་རེ། ད་མདོར་ན་གཤིན་པོ་གི་གསོན་པོ་དེ་འབོད་གོ་ནི་དང་འདྲ་ནི་རེད་ཟེར་ཆེ་རེ། ད་སྲིད་དངོས་རྩིས་པ་ཅན་གོ་དེ་དཔེ་གོ་ནི་དེ་ད་ལི་རྩིས་གཞུང་ནང་གི་ནང་གསུངས་ཡོད་གོ་ནི་རེད། ད་དེ་དང་ནི་ཆི་ཟིག་རེད་ཟེར། ད་མདོར་ན་གཤིན་པོ་དེ་ཚེ་འདས་བྱས་ནོ་གི་ལོ་ཟླ་ཞག་དུས་སྤར་ཁ་སྨེ་བ་གི་སྟེང་ང་སླེབས་ན། གསོན་པོ་དེ་ལ་ཡང་དེ་དེའི་གཤིན་པོ་གི་དེ་འདྲའི་སྲིད་དུ་ལྡང་རྒྱུ་གི་ཉེས་པའམ་སྐྱོན་དུ་འབྱུང་སླ་ནི་རེད། ད་དེ་གི་རྒྱུ་མཚན་གི་སྲིད་དངོས་རྩིས་པ་ཟེར་ད་དེ་ད་ལི་གསུངས་ཡོད་གོ་ནི་རེད། དེ་རེད། འདི་མོ་ཟིག་ག་ཁེལ་སོང་ན་ད་འདི་སྤང་བྱ་ར་དེ་ནས་བཅོས་ཐབས་གི་ཁྱད་པར་ཆི་ཟིག་ཡོད་ནི་རེད་ཟེར་དང་། ད་འདི་སྲིད་དངོས་རྩིས་པ་ཅན་གོ་འདི་ཁེལ་སྡོད་ནོ་གི་སྐབས་ཐོག་དེ། དེ་ནས་ད་ས་ལས་གི་རིགས་སྤང་རྒྱུ། དཔེར་ན་ཁང་ས་ལ་སོགས་པ་གི་དེ་འདྲའི་ས་རྐོ་རྡོ་སློག་བྱེད་རྒྱུ། དེ་ནས་ཤིང་ས་ལ་སོགས་པ་ས་རྐོ་རྡོ་སློག་བྱེད་རྒྱུ་དེ་ལ་སོགས་པ་སྤང་དགོས་ནི་རེད་ཟེར་རྩིས་གཞུང་ནང་ན་དེ་གསུངས་ནི་རེད་ལ། དེ་རེད། དེ་ནས་མདོ་ཟིག་ག་ཆི་ཟིག་རེད་ཟེར་ན། ད་གཤིན་གསོན་ལག་སྦྲེལ་སྤྱོད་པའི་མདོ་ཅན་གོ་དེ་དེ་འདྲའི་འདོན་རྒྱུ་དང་། དེ་ནས་ཕུང་སྲི། ད་ཕུང་སྲི་མནན་པ་དང་ཡང་ན་དེ་གོ་ནས་མདོ་ཕལ་ཆེན་བཀླགས་པ། དེ་ནས་དུར་ཁ་མནན་པ་དང་དུར་མཚང་གསོ་བ། དེ་ནས་ཚ་ཚ་བཏབ་པ་ལ་སོགས་པ་བྱས་ན་དེ་གོ་ནས་བཟང་ནི་རེད་ཟེར། ད་དེ་དེ་འདྲའི་རྩིས་གཞུང་རྣམས་ཀྱི་ནང་ན་གསུངས་ནི་རེད། ད་དེ་དང་རེད། དེ་གོ་ནས་ད་སྲིད་དངོས་རྩིས་པ་ཁུར་གི་ངོས་འཛིན་དང་། དེ་ནས་སྲིད་དངོས་རྩིས་པ་གི་དེ་ནས་ད་སྲིད་དངོས་རྩིས་པ་དེ་ལ་བབ་ན་དེ་གི་དེ་ནས་འཛེམ་བྱའམ་སྤང་བྱ་དང་། དེ་ནས་སྲིད་དངོས་རྩིས་པ་དེ་བབ་བཏང་ན་དེ་གི་བཅོས་ཁ་གི་རིམ་གྲོ་ལ་སོགས་པ་ཅན་གོ་དེ་རྩིས་གཞུང་རྣམས་ཀྱི་ནང་ན་གསུངས་ཡོད་དེ། ད་དེ་ཙམ་བཤད་ནི་རེད། ད་དེ་ཙམ་གི་དེ་འདྲའི་སྲིད་དངོས་རྩིས་པ་ཟེར་གོ་ནོ་དེ་གོ་གི། ད་སྲིད་དངོས་རྩིས་པ་འདི་འདིའི་གོང་གི་རྩིབ་བདུན་གི་ནང་གི་བདུན་ཟུར་དང་། དེ་ནས་མཐུན་གསུམ་རྩིས་པ་དང་། དེ་ནས་འདིའི་གཟའ་ཤུགས་རྩིས་པ་ལ་སོགས་པ་དང་འདྲ་གོ་ནི་མ་རེད། ད་དེར་ཀ་ཡིན་ན་དེ་འདྲའི་གནམ་ལོ་ར་ལོ་རིས་གི་སྟེང་ནས་ཧར་ཚུར་བལྟས་སོང་ཆོག་གོ་ནི་རེད། ད་འདི་ཡིན་ན་གནམ་ལོ་ར་ལོ་རིས་ར་དེ་ལ་ཁ་ནས་ལྟ་གི་ཡོད་གོ་ནི་མ་རེད། གང་རེད་ཟེར་བཏང་ན། བརྩི་བྱ་རང་ར་དེ་འདྲ་རང་གི་ཕ་མེས་ལ་སོགས་པ་ཤི་ནོ་གི་ལོ་ཟླ་ཞག་དུས་དེ་གི་ལ་ཁ་རང་གི་ཐོན་གི་ཡོད་ཁ་མེད་གི། ད་དེ་རང་གི་བལྟས་འཇོག་རྒྱུ་དེ་མོ་ཟིག་ད་དེ་རང་གི་རང་སྟེང་ནས་ལྟ་རྒྱུ་ཟིག་མ་གཏོགས་པའི་ཡོངས་གྲགས་གི་ད་དཔེར་ན་རྩིབ་བདུན་ནང་གི་དེ་འདྲ་བདུན་ཟུར་ལྟ་བུ་ཡི་ད་ལི་ལོ་རིས་དེ་འདྲ་ད།